ཁྱེད་རང་གིས་ལས་ཀ་ལ་འགྲོ་ཡག་ཕྱི་པོ་མ་བྱེད། ཁྱེད་རང་གིས་ལས་ཀ་ལ་འགྲོ་ཡག་ཕྱི་པོ་མ་བྱེད། Don't be late for your work. Don't be late for your work. 不要迟到上班时间。 不要迟到上班时间。 ང་ད་ལྟ་འགྲོ་འདོད་མི་འདུག། ང་ད་ལྟ་འགྲོ་འདོད་མི་འདུག། I don't want to leave at the moment. I don't want to leave at the moment. 我现在还不想离开。 我现在还不想离开。 ངས་ཁྱོད་རང་གི་རྗེས་ལ་ཡོང་། རང་གིས་ང་ལམ་སྣ་ཁྲིད་དང་། ངས་ཁྱོད་རང་གི་རྗེས་ལ་ཡོང་། རང་གིས་ང་ལམ་སྣ་ཁྲིད་དང་། I will follow you. Lead me the way. I will follow you. Lead me the way. 我会跟着你，你先带路。 我会跟着你，你先带路。 མོ་རང་ངའི་ནང་ནས་ཆུ་ཚོད་1་གི་གོང་ནས་ཐོན་སོང་། མོ་རང་ངའི་ནང་ནས་ཆུ་ཚོད་1་གི་གོང་ནས་ཐོན་སོང་། She left my home an hour ago. She left my home an hour ago. 她1个小时之前离开了我家。 她1个小时之前离开了我家。 ལྟ་དུས་ཁོང་གི་རྐང་པ་ཞེ་པོ་ན་གི་ཡོད་ས་རེད། ལྟ་དུས་ཁོང་གི་རྐང་པ་ཞེ་པོ་ན་གི་ཡོད་ས་རེད། Looks like his legs in painful. Looks like his legs in painful. 看起来他的双腿很疼。 看起来他的双腿很疼。 ཁྱེད་རང་གིས་ང་ལ་དངུལ་ཉུང་ཉུང་ཞིག་གཡར་ན་ཡོང་གི་རེད་པས། ཁྱེད་རང་གིས་ང་ལ་དངུལ་ཉུང་ཉུང་ཞིག་གཡར་ན་ཡོང་གི་རེད་པས། Can you lend me some money? Can you lend me some money? 你能借我一点钱吗？ 你能借我一点钱吗？